ལ་དྭགས་ལིང་ཤེད་སྐུ་འབུམ་བཀྲ་ཤིས་འོད་འབར་གླིང་ནས་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་ནོར་བཟང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ལིང་ཤེད་དབྱར་ཆོས་ཆེན་མོ་ཆིབས་བསྒྱུར་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་ནས་ལིང་ཤེད་བཀྲ་ཤིས་འོད་འབར་གླིང་དགོན་ཨ་ནི་ཐོག་མར་ཕྱག་བཏབ་གནང་མཁན་དང་ཨ་ནི་ལོ་རྒྱུས་ཐོག་ནས་འདི་གལ་ཆེན་པོ་ག་ནས་ཆགས་ཀྱི་ཡོད་མེད། འདིའི་སྐོར་ལ་ཡ་རྒན་ཐུབ་བསྟན་དཔལ་ལྡན་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། རྒན་ལགས་སླར་ཡང་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒན་ལགས་ད་ལྟ་རྩ་བའི་ལིང་ཤེད་ས་གནས་འདི་ལུང་ཁུག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལ་ཡ་ཨ་ནི་ད་ནང་པའི་གི་གནས་རྩ་ཆེན་པོ་ཞེ་པོ་ཅིག་འཁེལ་བསྡད་ཀྱི་འདུག་འདི་ཐོག་མར་དགོན་པ་ཕྱག་བཏབ་གནང་མཁན་དང་ཨ་ནི་ཅིག་ལོ་རྒྱུས་ཀྱི་གལ་གནད་ག་རེ་ཆགས་ཀྱི་ཡོད་རེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་འདི་ང་ཚོ་སེང་གེ་ལ་ལོག་ཟེར་འདི་ཡུལ་ཆུང་ཆུང་ཁ་ཤས་ཅིག་ཡོད་རེད། ད་འདི་ནང་ནས་ཅིག་ལིང་ཤེད་རེད་པ། དེ་མ་ཡིན་པས་ནི་འདི་ང་ཚོ་སེང་གེ་ལ་བརྒྱབ་ཚར་ནས་ཡུལ་ཆུང་ཉ་རག་ཟེར་མཁན་དང་ཨ་ནི་སྒྲིབ་གླིང་ཟེར་མཁན་དང་འོ་ད་དེ་འདྲ་ཡོད་རེད། འདི་ནང་ནས་ད་གཙོ་བོ་འདྲ་ཅིག་ལིང་ཤེད་དེ་ཆགས་དགོས་རེད། ད་ལིང་ཤེད་དེ་ང་ཚོ་ཡང་ལོ་རྒྱུས་ལྡན་པ་ཅིག་རེད། སྔོན་མ་ཨ་ནི་དགོན་པ་ཆགས་སྟངས་ཀྱི་འདི་ལ་བྱས་ན་ཁོ་རང་ཚོ་གསུང་རྒྱུན་ལ་སྔོན་མ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ། རིན་ཆེན་བཟང་པོ་དངོས་སུ་ད་ཕེབས་ཡོད་མེད། ངས་ཁོ་ཚོ་འདི་ལྡེབས་རིས་དང་དེ་འདྲ་འདུག་དེ་ཚོ་ལ་བརྟག་དཔྱད་བྱས་འདུག་ཁ་ཆེ་ལྷ་བཟོ་གིས་བྲིས་པའི་དུས་སྐབས་དེ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བརྩི་དགོས་པ་རེད་པ། འདི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་མ་དེ་འདྲའི་གི་དུས་རབས་ལ་དེ་འདྲའི་མང་པོ་ཅིག་བྲིས་པ་ལ་དྭགས་ནང་ན་ཡོད་རེད། འདི་གི་གྲངས་ཀྱི་རི་མོ་འདུག་བྱས་ཙང་ངས་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་མ་ཅིག་གི་མིན་འགྲོ་ཨ་ཟེར། གང་ལྟར་ད་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་རྩ་ནས་ཕེབས་ཡོད་མ་རེད་ཟེར་ན་ཡང་ད་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ནི་གང་མགྱོགས་ཀྱི་གདམས་པ་ཡོད་རེད། ག་ས་ག་ལ་ཕེབས་འགྲོ་དགོས་རེད། ད་ཁོང་གི་དང་པོ་དེ་ད་དགོན་པ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་ལུང་བསྟན་ཡག་དང་ད་དང་པོ་འདི་གང་དེ་འོད་འབར་བ་ཅིག་ཁོང་གཟིགས་ག་རེད་ཟེར་གི་འདུག་བ། དང་པོ་ཕ་གི་ལ་དེ་ནས་སླེབས་པའི་ཚེ་ནས་ལ་ནས་གཟིགས་དུས་འདི་སྦ་གོང་ཅིག་ཡོད་རེད། འདི་ཁ་ཐུག་དེ་ནས་ནི་འོད་འཕྲོ་བ་ཅིག་ཁོང་ཚོ་གཟིགས་ནས་ཨ་ནི་ད་འདི་ཡག་པོ་ཡོང་ས་འདུག་འདི་དགོན་པ་ཅིག་ཆགས་ས་རེད་མ་འོངས་པ་ནས་ཟེར་ནས་བཀའ་སློབ་གནང་བ་རེད་ཟེར་གི་འདུག་བ། དེ་གི་བྱས་ནས་ནི་དགོན་པ་གཞུག་མ་ཆགས་དུས་ད་གླིང་དགོན་བཀྲ་ཤིས་འོད་འབར་ཟེར་མིང་ཐོགས་དགོས་ཡ་ད་དེ་འདྲ་རེད་ཤག་ཨ་ནི་དེའི་གཞུག་ལ་དང་པོ་དང་པོ་དེ་དགོན་པ་དང་ད་ཅིག་ལྷ་ཁང་ཆུང་ཆུང་ཅིག་ད་ལྟའི་དགོན་པ་ད་དགེ་འདུན་གྱི་སྡེ་ཡོད་པའི་དགོན་པ་ཚེ་སྐྱེས་མ་རེད། ལྷ་ཁང་ཆུང་ཆུང་ཡོད་པའི་རྟགས་དེ་ད་ལྟ་རྩིག་པ་ལ་རི་མོ་དང་དེ་འདྲ་ཡོད་རེད། ད་ལྟ་ཁོ་རང་ཚོ་འདུ་ཁང་གི་རྒྱབ་ལོགས་དེ་ནས་སྒོ་ཆུང་ཆུང་ཅིག་བཟོས་ནས་ནང་འགྲོ་ས་འདུག་ད་ལྟ་དེ་ཚོ་སྐུ་དེ་ཚོ་དང་ཕྱག་སྒམ་དེ་ཚོ་ཚུར་འཐེན་ནས་མ་གཏོགས་ད་ནང་འགྲོ་བ་མི་འདུག་མ་གཞི་འོ་དེ་འདུག་ག་ས་བོ་འདུག་ག་ལོ་ཙཱ་བ་ཡང་དངོས་སློབ་དེ་འདྲ་གི་འདི་དགོན་པ་དེ་བཏབ། ཨ་ནི་དེའི་གཞུག་ལ་རྒྱུན་དགའ་རོགས་ཅིག་དགོན་པ་དེ་ལྷ་ཁང་གི་ཚུལ་ལ་གནས་མེད་འགྲོ། དེའི་གཞུག་ལ་ཨ་ནི་དུས་རབས་14་བཞུགས་པ་རེད་བ། ད་ང་ཚོ་འདི་གི་སྐབས་ལ་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་ཕེབས་ནས་འདི་བྱས་ནས་ནི་དགོན་པ་དངོས་གནས་དགེ་འདུན་གྱི་སྡེ་ཡོད་པའི་དགོན་པ་ཆགས་ཡོད་རེད་ཟེར་གི་འདུག་ད་དང་པོ་གླེ་ལ་ཕེབས། སྟོད་ཤེས་རབ་བཟང་པོ། དེའི་གཞུག་ལ་ནུབ་ར་ལ་ཕེབས། ནུབ་ར་ནས་བྱས་ནས་ཟངས་དཀར་གྱི་དགོན་སྡེ་ལིང་ཤེད་བྱས། དེ་ནས་དཀར་ཆ་བྱས། དེའི་གཞུག་ནས་ནི་ཕུག་མུ་ནེ་བྱས། ནི་ཕུག་ཐལ་བྱས་ནས་ཐབས་ཇུས་ཕུག་ཐལ་ལ་དགོངས་པ་རྫོགས་པ་རེད་པ། དེ་དུས་ཡེ་ནས་བླ་མ་ལོ་འདི་སྟོད་བྱང་སེམས་ཤེས་རབ་བཟང་པོ་འདི་ཕེབས་ཡོད་པ་དེ་གསལ་པོ་རེད། དེ་ནས་བྱས་ནས་ནི་ལིང་ཤེད་དེ་དགོན་པ་གི་ད་སེང་གེ་ལ་ལོག་གི་ནང་བྱས་ན་ད་དགོན་པ་ཆེ་ཤོས་དེ་ད་ག་ཆགས་དགོས་རེད། དེ་གཞུག་ནས་ནི་རྗེ་དགེ་ལེགས་ཡེ་ཤེས་གྲགས་པ་ཟེར་ད་མངའ་རིས་རིན་པོ་ཆེ་སྐུ་ཕྲེང་གཅིག་རེད་པ། དེ་ནས་བྱས་ནས་ནི་ལིང་ཤེད་འདི་ཡང་མངའ་རིས་རིན་པོ་ཆེ་ཁོངས་གཏོགས། ལིང་ཤེད་འདི་བྱས་འདི་ཟངས་དཀར་གྱི་ཁོངས་གཏོགས་བརྩི་དགོས་མ་རེད་པ། ང་ཚོ་འདི་ཐེབས་པས་ནི་རང་འདུམ་བྱས་ལིང་ཤེད་བྱས་ཨེ་ནི་དེ་གཞུག་ལ་དཀར་ཆ་ཨེ་ནི་སྟོང་སྡེ་ཨེ་ནི་མུ་ནེ་ཕུག་ཐལ་དེ་ཚོ་གང་ག་ཨེ་ནི་མངའ་རིས་རིན་པོ་ཆེ་ཁོངས་གཏོགས་བརྩི་དགོས་རེད། ཨེ་ནི་ཕུག་ཐལ་དེ་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། ག་རེ་ཟེར་ན་ཐབས་ཇུས་དགོངས་རྗེ་བླ་མ་ཙོང་ཁ་པ་ཆེན་པོ་གི་དངོས་སློབ་སྟོད་བྱང་སེམས་ཤེས་རབ་བཟང་པོ་དགོངས་པ་རྫོགས་ས་དེ་ཨེ་ནི་ཕུག་ཐལ་ཆགས་དགོས་པ་རེད། དེ་ལ་ལ་དྭགས་ནང་ལོགས་ལ་རྩ་བའི་ནང་པའི་གནས་རྩ་ཆེན་པོ་མང་པོ་ཞེ་པོ་ཅིག་འདུག་ད་ད་ལྟ་ལ་དྭགས་ཀྱི་རྫོང་གླེ་རྫོང་དང་ཀ་ཤི་མིར་རྫོང་གཉིས་ནང་ལོགས་ནས་ད་གླེ་གི་རྫོང་གི་ད་མཐའ་མ་མཐའ་མཚམས་འདྲ་བོ་ཞུ་དགོས་རེད་བ། ལུང་ཁུག་ད་མཐའ་མ་འདྲ་བོ་དེ་ཨ་ནི་ལིང་ཤེད་ཆགས་ཀྱི་འདུག་རྩ་བའི་གནས་རྩ་ཆེན་པོ་གཙོ་བོ་དེ་ད་ནང་གི་རྟེན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ལིང་ཤེད་སྐུ་འབུམ་བཀྲ་ཤིས་འོད་འབར་གླིང་དགོན་འདིའི་ནང་ལ་ཡ་རྟེན་གྱི་གཙོ་བོ་ག་རེ་བཞུགས་སུ་གསོལ་ཡོད་རེད། ད་ང་ཚོ་མར་མཇལ་ཁ་འགྲོ་ཡོང་དགོས་པ་ཡིན་ན་ཅིག་འདི་ནང་མཇལ་ཡ་གཙོ་བོ་ག་རེ་ཡོད་རེད། གང་གཙོ་བོ་དེ་ད་སྦ་གོང་ཅིག་ག་ན་ཡ་ནི་འདི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་འོད་འཕྲོ་བ་ཅིག་གཟིགས་ནས་དེ་ནས་འདི་ནས་བྱས་ནས་དེ་ནས་འོད་འབར་ཟེར་ཡག་དེ་ཐོགས་པ་རེད་པ། དེ་བྱས་ནས་ད་དེའི་གནས་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། འདི་ག་འདི་མཆོད་རྟེན་བརྩི་གི་ཡོད་རེད་ཁོང་ཚོས། ཨ་ནི་ནང་ལ་ད་རིམ་པས་ནི་བསྟན་པའི་བདག་པོ་གཙོ་བོ་དེ་སྟོན་པ་བྱས། ཨ་ནི་དགེ་ལུགས་པའི་དགོན་པ་ཅིག་ཡིན་པའི་ཆ་ནས་རྗེ་ཡབ་སྲས་གསུམ་ལ་སོགས་པ་དེ་ནས་ལམ་རིམ་བརྒྱུད་པའི་བླ་མ་དང་ད་དེ་དང་འདྲ་ཨ་ནི་ད་ག་ནང་བཞིན་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད། ད་ག་ནང་བཞིན་གསང་བདེ་འཇིགས་གསུམ། ཨ་ནི་མགོན་པོ་ལྷ་མོ་འོ་ད་དེ་ཚོ་ཡོད་རེད་ལ། གཙོ་བོ་དེ་དེ་རྙིང་པ་དང་པོ་ནས་དགོན་པ་ཆགས་དུས་ནས་རྩ་ཆེན་པོ་བརྩི་གི་རེད། དེ་ལ་མཐའ་མ་འདི་ལ་ཡ་ད་གནས་སྐོར་ཡོང་མཁན་མང་པོ་ཅིག་ད་དེ་ལིང་ཤེད་དགོན་པ་ལ་ཡ་མཇལ་ཁ་ཡོང་དགོས་དགོས་ན་ལམ་ག་རེ་བདེ་ཡ་ཡོད་རེད། ག་རེ་ཡག་ག་ཡོད་རེད། དེ་ལམ་སྟོན་ཞིག་གནང་རོགས་གནང་། ད་ངོ་མ་བྱས་ན་ད་ང་ཚོ་ལིང་ཤེད་ལ་ཡོང་ཡག་ལ་བླ་མ་གཡུ་རུ་མ་སླེབས་གོང་དུ་ཨ་ནི་ལམ་ཁ་ལོགས་ཀ་ཡོད་རེད། འདི་གི་བྱས་ནས་ཕི་ནས་ཆུ་ཅིག་ཡོང་གི་འདུག་ཝན་ལ་གི་ཆུ་ལབ་གི་རེད། དེ་ཝན་ལ་ལ་ཡོང་། ཝན་ལ་ནས་དེ་ནས་རིམ་པས་རིམ་པས་རིམ་པས་ཤིར་ཤིར་ལ་ཟེར་མཁན་ཅིག་ཡོད་རེད། དེ་ལ་དེ་བརྒྱབ་ཨ་ནི་ཕོ་ཏོག་ས་ལ་སླེབས་གི་ཡོད་རེད། ཕོ་ཏོག་ས་ནས་ནི་སེང་གེ་ལ་དེ་བརྒྱབ་ནས་ཨ་ནི་སེང་གེ་ལ་ལོག་ལ་སླེབས་གི་ཡོད་རེད་བ། ཨ་ནི་སེང་གེ་ལ་ལོག་ནས་བྱས་ནས་ཨ་ནི་དེ་ཡོང་ཡ་ལམ་ཁ་དེ་བདེ་ཤོས་བརྩི་གི་ཡོད་རེད། ད་མ་འོངས་པ་ལ་ཨ་ནི་ང་ཚོ་ད་ལྟ་སྙེ་མོ་དང་ཆུ་འཛོམས་ས་ཅིག་མི་འདུག་ག་ཟངས་དཀར་གྱི་ཆུ་དང་ཨ་ནི་སེང་གེ་ཁ་འབབ་གཉིས་འཛོམས་ས་ཅིག་ཡོད་རེད། འོ་དེ་ལ་སངྒ་མ་ཟེར་གི་རེད། ད་དེང་སང་རྒྱ་གར་ཚོས་ཁོ་ཚོ་རྒྱ་གར་གྱི་ལྟ་སྐོར་བ་དེ་འདྲ་མང་པོ་འགྲོ་གི་འདུག་བ། ང་ཚོས་བྱས་ན་ཆུ་འཛོམས་ཟེར་ལབ་ཀྱི་རེད། འདི་ནས་བྱས་ནས་ནི་ལམ་འགག་ཅིག་ཆེ་ཡག་ཡོད་རེད། འདི་བྱས་ན་ནི་ཐག་ཉེ་པོ་ཞེ་པོ་ཆགས་དགོས་པ་རེད། ཨ་ནི་ཧ་ལམ་ཆུ་ཚོད་3་ནང་ལ་སླེབས་ཡོང་དགོས་པ་རེད། ལིང་ཤེད་འདི་ལིང་ཤེད་ད་དེའི་སྒང་དེ་སླེབས་དགོས་པ་རེད། འོག་དེ་ལ་བབས་སོང་ན་གཙང་པོ་དེ་ཡོད་རེད། གཙང་པོ་ནས་བྱས་ནས་འདུག་སེ་བྱས་ནས་ནི་ཟངས་དཀར་ལ་ཐོན་འགྲོ་བ་རེད། འདི་སླེབས་དུས་ཨ་ནི་ལིང་ཤེད་ཀྱི་འོག་ད་ག་ཁྲིད་དེ་སླེབས་པ་རེད་བ། ཨ་ནི་འདི་ཡང་ལམ་འགག་ཅིག་ཡང་གསར་པ་ཐག་ཉེ་ཤོས་ཅིག་ཆགས་དགོས་པ་རེད། ད་ལྟ་ཕོ་ཏོག་ས་ནས་ཡོང་དགོས་རེད་ང་ཚོ། དེ་ལ་ལིང་ཤེད་གཡས་གཡོན་ལ་ཡང་གནས་གཞན་པ་རྩ་ཆེ་བ་ག་རེ་ག་རེ་མཇལ་ཡོད་རེད། ལིང་ཤེད་རང་གི་གཡས་གཡོན་ལ་གང་ཡང་ཡོད་མ་རེད་ལ། གཙོ་བོ་དེ་ག་རང་ལ་རེད། སེང་གེ་ལ་ལོག་གཙོ་བོ་བྱས་ནས་ནི་སེང་གེ་ལ་ལོག་ཟེར་ལབ་ཀྱི་འདུག་བ། འདི་ན་ལིང་ཤེད་དང་ཡུལ་ལྗོངས་ཉ་ར། སེང་གེ་ལ་ལོག་ཟེར་དུས་འགྲེལ་བཤད་ག་རེ་གནང་དགོས་རེད། སེང་གེ་ལ་ལོག་ཟེར་དུས་འདི་ལ་དེ་ལ་སེང་གེ་ཡོད། སེང་གེ་ཐོག་ཡ་དེ། འོ་ལ་ངས་ང་ཚོ་ད་ཉམས་ཞིབ་མང་པོ་བྱས་པ་ད་ཅིག་ག་རེ་ཟེར་ན་སྟོན་པའི་སྐུ་ཅིག་དང་། དེའི་འོག་དེ་ལ་སེང་གེ་འདྲ་པོ་ཅིག་བཞུགས་ཁྲི་དེ་སེང་གེ་ཁྲི་འདྲ་པོ་ཅིག་ཡོད་ཙང་སེང་གེ་འདྲ་པོ་ཅིག་མཐོང་གི་ཡོད་ས་རེད་བ། དེ་ག་བྱས་ནས་ཨོ་ལ་རེད། སེང་གེ་ལ་ཟེར་ལ་དེ་ལ་སེང་གེ་ཐོག་དགོས་ཡ་དེ་འདྲ་རེད། ལགས་ལགས་སོ། ཨོ་དེ་བཤད་དགོས་པ་རེད། དེ་ཐུབ་བསྟན་དཔལ་ལྡན་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཁྱེད་ལ་ད་ག་ཡིན།